ད་ད་རིང་ཨ་ནི་ང་ཚོའི་གསར་འགོད་གསལ་བསྒྲགས་འདིའི་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ནི་བོད་མིའི་སྒྲིག་འཛུགས་འམ་ཡང་ན་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གི་ངོས་ནས་འདས་པའི་ལོ་60་ནང་ལོགས་ལ་ཨ་ནི་ཐེངས་དང་པོ་ཁྱིམ་ཐོ་ཞིབ་བཤེར་ཞུ་གི་ཡོད། ཨ་ནི་འདིའི་ནང་ལོགས་ལ་བོད་མི་ཚང་མ་མཉམ་རུབ་བྱས་བྱས་ནས་འཛུལ་རོགས་གནང་། ག་རེ་ཟེར་ན་འདི་མ་འཛུལ་བ་འདྲ་ཅིག་ན་ཨ་ནི་ང་ཚོ་ལ་ཡ་ལས་ཁུངས་སོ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 འི་ལས་གྲྭ་སྒྲིག་པའི་སྐབས་ལ། ལས་དོན་ག་བའི་གལ་ཆེ་ཡིན་པ་དང་ག་གི་ལ་ཡ་མི་མང་ང་ལ་ཕན་ཐོགས་ཀྱི་ཡོད་པ་དེ་ང་ཚོ་ཚོད་དཔག་ཐུབ་ཀྱི་མི་འདུག་དེ་ལ་བལྟས་ཕྱིན་ད་རིང་ང་ཚོ་འབོད་སྐུལ་ཞུ་ཡ་དེ་ཨ་ནི་བལ་ཡུལ་དང་རྒྱ་གར་ནང་ལ་ཡོད་པའི་བོད་མི་ཡོངས་སུ་རྫོགས་པ་ཨ་ནི་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་གནང་། ད་མང་པོ་ཅིག་གིས་ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཡ་ཞུགས་ཞུགས་བྱེད་དགོས་ཡ་གལ་མེད། ང་དཔལ་འབྱོར་གནས་སྟངས་ཨོ་ཙི་ཡོད་བསམ་བསམ་འདྲ་ཏན་ཏན་དྲན་སྲིད་ཀྱི་རེད། ཡིན་ན་ཡང་ང་ཚོས་དུས་རྟག་ཏུ་ག་རེ་དྲན་དགོས་ཀྱི་རེད་ཟེར་ན། མི་རྟག་པ་དེ་རང་བཞིན་རེད། འབྱུང་བ་བཞིའི་འཇིགས་པ་ཡོང་གི་རེད། རྐུ་ཇག་གི་འཇིགས་པ་ཡོང་གི་རེད། དེ་རིང་གི་ཡག་པོ་དེ་སང་ཉིན་གྱི་སྡུག་ཅག་ལ་འགྱུར་སྲིད་པ་རེད། དེ་རིང་གི་སྐྱོ་བོ་དེ་སང་ཉིན་གནངས་ཉིན་ལ་ཡ་ཡག་པོ་ཆགས་སྲིད་པ་རེད། གནད་དོན་འདི་གི་ལ་བལྟས་བྱས་ནས་ང་ཚོ་འདིའི་ལས་གཞི་འདི་ལོ་འདི་གཅིག་དང་ལོ་རྗེས་མ་གཅིག་པོ་ཆེད་དུ་མ་ཡིན་པའི་ཡོང་རྒྱུ་གི་ལོ་10་གི་ནང་ལོགས་ལ་བསམ་བློ་བཏང་བྱས་ནས་འཆར་གཞི་སྒྲིག་གི་ཡོད་དུས། འདིའི་ནང་ལོགས་ལ་ཡ་བོད་མི་ཚང་མ་མཉམ་ཞུགས་གནང་རོགས་གནང་ཞེས་བྱས་ནས་ང་ཚོ་འབོད་སྐུལ་ཞུ་ཡ་དང་ངོ་སྤྲོད་ཞུ་ཡ་འདུག་ཟེར་ཡིན་ཞུ་ཡ་ཡིན། ཁྱིམ་ཐོ་གྲངས་བཤེར་འདི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཁྱིམ་ཐོ་ཞིབ་བཤེར་འདི་གནང་བ་ཡིན་ན་ད་ད་ལྟ་འདྲ་བོ་ཡིན་ན་ང་ཚོས་ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ནའི་ཁ་མཚམས་ཁ་མཚམས་ལ་མར་འབྲེལ་བ་བྱས་ནས་གྲངས་ཀ་འདི་གཅིག་གནང་རོགས་བྱེད་དང་ལབ་བསྡད་པ་ཡིན་ན་ད་རྒྱུན་རིང་པོ་ཅིག་ལ་ང་ཚོ་ཚང་མ་ཅིག་ལ་རྗེས་ལུས་ཐེབས་ཀྱི་གནས་སྟངས་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་འདི་ལས་ད་རེས་ཨ་ནི་ཁྱིམ་ཐོ་ཞིབ་བཤེར་གྱི་ལས་འཆར་འདི་བརྒྱུད་ནས་ཨ་ནི་ང་ཚོ་ལ་ད་གྲངས་ཐོ་ག་རེ་ཡིན་པ་དེ་གཅིག་གནང་ཐུབ་པ་ཡིན་ན་མ་འོངས་པ་ལ་ད་ང་ཚོ་དེ་ནས་ལྷན་ཁང་ཞིག་གི་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་འདིའི་ཐོག་ལ་ལས་ཀ་འདི་ཚགས་ཚུད་པོ་བྱས་ཕུགས་རྒྱང་རིང་པོ་གི་ང་ཚོ་ཚང་མ་གི་ག་རེ་ལབ་དགོས་རེད། ལས་འཆར་སྒྲིག་ཡག་འདི་འདྲའི་ཐོག་ལ་ངས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ཚང་མས་ཀྱི་འདི་ཐོག་ལ་ཨ་ནི་མཉམ་ཞུགས་བྱེད་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ཁྱིམ་ཐོ་གྲངས་བཤེར་ཟེར་ན་ཁྱིམ་ཚང་གཅིག་ཁྱིམ་ཚང་ག་ཚོད་འདུག་ཁྱིམ་ཚང་འདིའི་ནང་ལ་ཡང་མི་བསྡད་མཁན་ག་ཚོད་འདུག་དེ་རེད། ད་དེ་དེ་རིང་སང་ཉིན་རྒྱལ་ཁབ་དང་མངའ་སྡེ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ལས་འཆར་ཚོ་ལ་དགོས་མཁོ་དེ་རེད། ད་དེ་སྔ་གནང་བསྡད་པ་འདི་ཁོ་མི་འབོར་ག་ཚོད་འདུག་ལབ་ཡ་དེ་རེད། དེ་གཉིས་ལ་ཡང་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་འདི་བཀའ་ཤག་སྐབས་སྔོན་མ་ད་ལྟའི་བཀའ་ཤག་སྐབས་ལ་གནང་པ་འདི་གས་འདི་མི་སྒྲིག་འཛུགས་གཅིག་གི་མི་འབོར་ཞིབ་བཤེར་དེ་རེད། ད་ལྟ་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གིས་བྱས་བསྡད་ཡ་འདི་ཁྱིམ་ཐོ་གྲངས་བཤེར་རེད། Household listing ཟེར་འདི་ལ། Household listing ལབ་ཡ་འདི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་བའི་སྐབས་ལ་ཨ་ནི་དེ་ལ་ཡང་དགོས་མཁོ་ཡོད་པའི་གནས་ཚུལ་འདི་གས་འདི་མཁོ་སྒྲུབ་བྱེད་ཡ་ཅིག་རེད་ཞུ་ཡ་ཡིན། ང་ཚོས་འདི་2024་སྤྱི་ཟླ་2་པའི་ཚེས་17 18་ནས་ཟབ་སྦྱོང་འགོ་བཙུགས་ནས་དེ་ནས་ཉི་མ་གཉིས་གསུམ་ནང་ལོགས་ལ་གཞིས་ཆགས་སོ་སོ་གི་ནང་ལོགས་ལ་ཁྱིམ་ཐོ་གྲངས་བཤེར་ཞུ་མཁན་གྱི་ལས་བྱེད་ཡང་ན་enumerator ཁོ་རང་ཚོ་ཕྱིན་རྗེས་ནས་ཁ་ཤས་ལ་ཡང་ཉི་མ་14་འགོར་གྱི་རེད། ཁ་ཤས་ལ་ཉི་མ་20་འགོར་གྱི་རེད། གང་ལྟར་སྤྱི་ཟླ་3་པའི་གི་ཟླ་གཞུག་བར་དུ་སྒོ་ཕྱེ་བསྡད་ཀྱི་རེད། འདི་ཆ་ཚང་ཚར་བ་དང་ད་ད་ལྟ་བྱེད་ཡ་ཚང་མ་སྔོན་མ་ཡིན་ན་ང་ཚོ་ཤོག་གུ་འཁྱེར་བྱས་ནས་ཤོག་གུ་བྱེད་དགོས་ཡ་ཅིག་ཡོད་རེད་པ། ད་ཤོག་གུ་མ་ཡིན་པ་བྱས་ཨོན་ལའིན་སྒང་ལ་བྱེད་ཡ་བྱས་ཨོཕ་ལའིན་གྱི་ཡོད་རེད། བྱས་ཙང་འདི་གཉིས་ཆ་ནང་ལ་སི་མཱར་ཕོན་ནང་ལོགས་ལ་བྱས་ནས་འགྲོ། འདི་ཨིན་ཊར་ནེཊ་མེད་ས་དེ་ཚོ་ཡིན་ན་ཨོཕ་ལའིན་བྱས་ནས་ཡོང་། ད་ལྟ་ཨིན་ཊར་ནེཊ་ཡོད་ས་ཅིག་ལ་མར་ཕྱིན་པ་འདྲ་བྱས་ན་འདི་གི་ད་ཌེ་ཊ་ཨེ་ན་ལི་སི་བྱེད་དེ་གི་ཉི་མ་ཉི་མ་གི་ད་ཕ་གི་ནས་ཐང་བསྡུ་གི་བསྡུ་གི་སྐབས་ལ་དེ་ཁེ་ལས་ཀྱི་སུས་གི་ནོར་སོང་སུས་གི་ནོར་མ་སོང་ལབ་ནས་ད་དེ་ནས་ལྟ་བསྡད་ཀྱི་ཡོད་རེད། ལྟ་བསྡད་དུས་སྐབས་ལ་ཁ་ཐུག་ཁ་ཐུག་ཨི་ནུ་མི་རེ་ཊར་དེ་འདྲ་ཅིག་གིས་ཁྱེད་རང་ཁྱིམ་ཐོ་གྲངས་བཤེར་བྱེད་མཁན་དེ་འདྲ་ཅིག་གིས་ནོར་སོང་ད་འདི་བྱེད་སྟངས་འདུག་སེ་མ་རེད་ད་ཟེར་བྱས་ནས་ཡང་ཁ་ཐུག་མར་སློབ་སྟོན་གནང་གི་ཡོད་རེད། དེ་ཚང་མ་བསྡུས་བྱས་ནས་རུག་རུག་ཅིག་ཟེར་དུས་ཨ་ནི་ཚང་མ་ཚར་བ་དང་སར་ཝར་གཅིག་གི་ནང་ལོགས་ལ་ང་ཚོ་TCRC སར་ཝར་ནང་ལོགས་ལ་ཨ་ནི་སླེབས་ཡོང་གི་རེད། སླེབས་དུས་སྐབས་ལ་ད་འདི་མཇུག་སྒྲིལ་བ་རེད། ད་ཡང་མི་འབོར་གྲངས་བཤེར་འདྲ་བོ་བྱས་ན་ཉི་མ་གཉིས་གསུམ་ནང་ལོགས་ལ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་བེད་ཚ་ཚ་འུར་འུར་བྱས་ཅིག་བསྡུ་ཡ་ཅིག་རེད་བ། དེ་མ་རེད། དེ་ག་ལེ་ག་ལེ་བྱས་ནས་བྱས་ཡ་ཅིག་རེད། ད་མི་མང་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན་ངས་ཕལ་ཆེར་དང་པོ་ཞུས་པ་ནང་བཞིན་རེད། འདས་པའི་ལོ་60་ནས། 1960་ནས་ད་ལྟ་བར་དུ་2024་བར་དུ་སྤྱི་ཚོགས་ཞབས་ཞུ་གི་ལས་ཀ་ལས་ཁུངས་བཞི་དེ་གིས་མང་པོ་ཞེ་པོ་ཅིག་བསྐྲུན་ཡོད། ད་ཡིན་ན་ཡང་ད་ལྟའི་ཆ་ལ་ རྒྱབ་ལོག་ཅིག་བལྟས་ན་ག་རེ་བྱས་ཡོད་རེད་ཟེར་ཡག་དང་། རེད་པ། ཨ་ནི་ག་འདྲས་བྱེད་དགོས་འདུག་ལབ་ཡ་འདི་གཉིས་དྲི་བ་སྒང་སླེབས་ཡོང་དུས་སྐབས་ལ་ག་རེ་བྱས་ཡོད་ལབ་ཡ་དེ་ད་བྱས་ནི་བྱས་ཡོད་རེད། ད་ལྟ་ཧྲ་ཐག་ཐག་ཆགས་བསྡད་ཤག་ཟེར་ཡ་ཅིག་མ་གཏོགས་དྲང་དུ་མེད་པ། ད་མ་འོངས་པ་ག་འདྲས་བྱེད་དགོས་འདུག་ཟེར་ཡ་འདི་ད་ལམ་བུ་འདི་གྲངས་ཐོ་དང་ཁྱིམ་ཚང་གི་གནས་སྟངས་ལ་ཡང་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་དུས་སྐབས་ལ་འདི་ཡང་ལམ་བུ་འདི་མེད་པ། སྐབས་ཐོག་སྐབས་ཐོག་ད་ལྟ་ཆོས་རིག་དྲུང་ཆེ་བཀའ་གནང་པ་ནང་བཞིན་སྐབས་ཐོག་སྐབས་ཐོག་ལ་ཡང་བརྡ་ཞིག་སར་ཀུ་ལར་ཞིག་བཏང་ཅིག་གསལ་བསྒྲགས་ཤིག་བཏང་ཅིག་འདི་འཁྱེར་ཤོག་འདི་འཁྱེར་ཤོག་ཟེར་ལབ་ཡ་མ་གཏོགས་པའི་དབུས་ལ་བསྡད་བྱས་ནས་ད་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་ཟེར་ཡ་འདི་གནས་སྟངས་འདི་མེད་པ་རེད། ད་ཅི་ངས་གོང་དུ་ཞུས་པ་ཡིན། འཕྲོད་བསྟེན་ལས་ཁུངས་ཀྱིས་2017ནས་བྱས་པ་འདི་དང་པོ་འདི་བས་མི་མང་པོ་སུན་སྣང་སྐྱེས་པ་རེད། ད་ད་ལྟ་ལྟ་ཡོང་དུས་སྐབས་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་འདིའི་འོག་ནས་ལས་དོན་ཡག་པོ་ཞེ་པོ་འཆར་གཞི་བཏིང་ཐུབ་ཀྱི་ཡོད་རེད་འཕྲོད་བསྟེན་ལས་ཁུངས། རྣམ་པ་ཚོ་ངས་དཔེ་མཚོན་ཅིག་ཞུས་པ་འདྲ་བྱས་ན། སྨན་ཞབས་པ་སྐོར་སྐྱོད་ལས་གཞི་CCOCC། དེ་ནང་བཞིན་ཕྲུ་གུ་ངོ་ལོ་5མ་འདབ་ལ་ཡ་ཁབ་རྒྱབ་ཡ། དེ་ག་ནང་བཞིན་བུད་མེད་ཀྱི་ན་ཚ་དང་འབྲེལ་བའི་དེ་གའི་དེ་ཆ་ཚང་ག་ནས་འཆར་གཞི་འདི་ནས་ག་རེ་བཏིང་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་འཆར་གཞི་འདི་གའི་འདི་ཐོག་མ་ཁྱིམ་ཐོ་གྲངས་བཤེར་ཞུས་པ་ནང་བཞིན་ཁྱིམ་ཚང་ག་བ་ག་བ་ལ་ཨ་ནི་ད་ནད་པ་ལྷག་བཞག་སྨན་ཁང་ལ་བཅར་མ་དགོས་ཀྱི་ཨ་ནི་སྨན་ཞབས་པ་ཕ་གིའི་སྒོ་སྒོ་ལ་ཕྱིན་བྱས་བརྟག་དཔྱད་བྱེད་ཡ། སྨན་བཅོས་བྱེད་ཡ། ཨ་ནི་དེ་ནས་ཛ་དྲག་པོ་ཆགས་ཀྱི་ཡོད་ན་ཨ་ནི་སྨན་ཁང་གི་སྣུམ་འཁོར་སྐད་བཏང་བྱས་སྨན་ཁང་ཆེ་ས་ལ་སྐྱེལ་ཡ། དེ་གས་དེ་ཆ་ཚང་ང་ཚོ་ཡོང་ཡ་གི་རྒྱུ་དང་རྐྱེན་འདྲ་བོ་དེ་ཁྱིམ་ཐོ་གྲངས་བཤེར་ནས་བྱུང་བ་རེད། དེ་ནང་བཞིན་ཅིག་ང་ཚོ་སྤྱི་ཚོགས་ཞབས་ཞུ་ཞུ་མཁན་གྱི་སྡེ་ཚན་ཚང་མ་ལ་ཡང་དགོས་བསྡད་ཀྱི་ཡོད་རེད་ཞུ་ཡ། དེ་ནས་ང་ཚོ་ལས་ཁུངས་བཞི་གི་རེ་བ་ག་རེ་རྒྱབ་ཀྱི་ཡོད། ལས་ཁུངས་བཞི་གི་སྐུ་ཚབ་དེ་ས་གནས་འགོ་འཛིན་ཡིན་པ་སོང་ཙང་ས་གནས་འགོ་འཛིན་གྱི་འགན་ཆ་ཚང་འཁྱེར་དགོས་ཀྱི་ཡོད་པ། འདིའི་ནང་ལོགས་ལ་ལྷག་པར་དུ་མི་མང་ཚོ་ལ་ད་མི་མང་ཚོ་གི་ཁ་ཤས་ཀྱིས་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་ཡག་གི་འདོད་པ་མ་བྱས་པ་ཡང་ཡོང་སྲིད། ཡིན་ན་ང་ཚོ་བོད་མི་ཅིག་ཡིན་པ་སོང་ཙང་འདས་པའི་ལོ་60ནང་ལོགས་ལ་བལྟས་པ་འདྲ་བྱས་ན་ང་ཚོ་མཉམ་རུབ་ཀྱི་ནུས་པ་འདི་ཆུང་དྲགས་པ་ཅིག་དང་། སྤྱི་ཚོགས་གཅིག་ང་རང་ཚོའི་སྒྲིག་འཛུགས་གཅིག་སྤྱི་ཡོངས་གཅིག་བསམ་བློ་བཏང་ན་སྒེར་དེ་གལ་ཆེ་ཆགས་དུས་ཡང་། ཨ་ནི་གཞིས་ཆགས་གཅིག་དང་སྒྲིག་འཛུགས་གཅིག་ཐུག་ཡོང་དུས་གཞིས་ཆགས་དེ་གལ་ཆེ་འགྲོ་བ་བྱས། གཞིས་ཆགས་ལས་དོན་དེ་གལ་ཆེན་པོ་ཞུ་གི་བྱས། ང་ཚོ་སྤྱི་ཡོངས་ཀྱི་ག་ཟེར་དགོས་རེད། ལས་ཀ་འདི་དོ་སྣང་ཆུང་བ་བྱས་པ་འདྲ་བྱས་ན་ག་དུས་ཡིན་ན་ང་ཚོ་སླེབས་སར་སླེབས་ཀྱི་མེད་པ་དང་རྗེས་ལུས་ཐེབས་འགྲོ་གི་ཡོད་པ་འདི་གནས་སྟངས་འདི་ལ་བལྟས་ཀྱིན་འདི་གས་དེ་ཆ་ཚང་ཅིག་ས་གནས་འགོ་འཛིན་ལ་ཡ་ང་ཚོས་ནན་པོ་བྱས་ཀྱིན་ས་གནས་འགོ་འཛིན་ཡོད་རེད། ལས་དྲུང་ཡོད་རེད། རྩིས་དྲུང་ཡོད་རེད། ཕལ་ཆེར་ང་ཚོ་ཚོགས་འདུ་ཞིག་ནང་ལོགས་ལ་ཕལ་ཆེར་མི་50 60ཅིག་ལ་ཡ་ཚོགས་འདུ་ཆ་ཚང་ཅིག་གསལ་བཤད་ཞུས་ཟིན་པ་ཡིན།